དྲ་གྲོགས་ཤིག་གི་དྲི་བ་ལ། མཐར་ཕྱིན་ཚར་རྗེས་ཁྱེད་རང་ཚོ་གིས་ལས་ཀ་ཅི་ལྟར་གདམ་གསེས་བྱས་པ་ཡིན། སྐད་ཆ་གཅིག་གཉིས་ཟིག་ཡིན་ཡིན་ཡིན། ད་གི་ང་རང་ང་མཚོན་ན་ཟིག་གི་ཐམས་ཅད་ཡོད་ཀྱི་ཟིག་གི་འདི་གཅིག་ན་ཟིག་གི་སློབ་གྲྭའི་སློབ་ཆེན་གི་འདི་ཕྱིར་དགོན་འགྲོ་ད་གང་འདི་ཕྱིར་དགོན་སློབ་ཐུན་ཧན་གི་སློབ་གི་ཧན་ད་གི་སློབ་གསེང་གི་དུས་ཚོད་དུ་ཆེད་སྒྲིག་བཀོད་སྒྲིག་བྱེད་དགོས་ཀྱི། ང་རང་ང་མཚོན་གྱི་སོང་ན་ངོ་མ་འདི་ཡིན་ཟིག་གི་ང་སྤྱི་ཚོགས་སྟེང་ཡོང་ང་ད་ནང་ངས་ངོ་མའི་དངོས་སུ་ཡིན་ཟིག་གི་རང་གི་ཉམས་མྱོང་ཟིག་གི་ཕྱིར་དགོན་རང་གི་མྱོང་བ་ རང་གི་མྱོང་བ་ཟེར་ངོ་མ། སྤྱིར་ན་ཟིག་གི་ཅིག་བོད་པ་ཆ་དང་ཟིག་གི་ཞིག་ད་སློབ་གྲྭ་ཡིན་ན་ཁྱོད་ཞིག་ཡིན་ཟིག་གི་ཕར་ཕྱིན་གི་སློབ་མ་ཁྱོད་ངོ་མ་སློབ་གྲྭའི་ནང་སོང་དུས་ད་ཞིག་གི་སློབ་སྦྱོང་ཧན་གི་ཁྱོད་ཅིག་བྱ་གཞན་པ་ཟིག་ད་སྒྲིག་འགལ་གི་བྱ་སློབ་གྲྭ་སྒྲིག་འགལ་གི་བྱ་ཡིན་ན་འདྲ་དེ་མི་ཟིག་ལས་མི་ཆོག་ཁྱོད་ཞིག་གི་ཕར་ཕྱིན་གི་སློབ་མ་ཡིན་དགོས། ད་ཕྱོགས་གང་གི་ཐད་ཀྱི་སོང་ཐད་ཀྱི་བྱ་ཀྱི་སོང་ན་ཟིག་གི་ཁྱོད་ཞིག་གི་སློབ་མ་བཟང་བ་ཟིག་ག་དགོས་ཟིག་ག་ངོ་མ་ཨ་ཅག་སྤྱི་ཚོགས་སྟེང་བ་ཡོང་དུས་གི་ཅིག་གི་འབྲེལ་འདྲིས་བྱེད་ཚུལ་ད་སྤྱི་ཚོགས་གི་ཡིན་ཟིག་གི་འཚོ་བ་འདི་ད་ཞིག་ཡིན་ཟིག་གི་རྙོག་འཛིང་ཆེ་ག་དེ་འདི། ང་རང་ང་མཚོན་གྱི་སོང་ན་སློབ་དེ་གི་ད་རེས་སློབ་གྲྭ་ནང་ན་ཡོད་དུས་འདི་ཟིག་སློབ་ཆེན་གི་གུང་སེང་གི་འདི་དུས་ཚོད་འདི་ཡིན་དེ་གི་ཆི་རིགས་བཀོད་སྒྲིག་བྱེད་དགོས་ཟེར་ན། ད་ཞིག་འདྲ་མི་འདྲ་ཆ་འབྲེལ་འདྲིས་དགོས་ཡ། ཐམས་ཅད་ཀྱི་འདི་གྲྭ་ཚེ་རིང་གི་ཟེར་གྱི་ར་ད་རེས་སློབ་སྦྱོང་ཡི་དགོས་ཀྱི་ད་དག་གཙོ་བོ་རེད་ཟིག་བཤད་མ་དགོས་རེད་གི་ཅིག་གི་ང་རང་གི་ཡིན་ཟིག་གི་ད་བརྒྱ་ཆ་གི་ཡིན་ཟིག་གི་70་གི་དུས་ཚོད་སློབ་སྦྱོང་གི་ཐང་ཧ་གོ་ག་བརྒྱ་ཆ་30་གི་དུས་ཚོད་དུ་ད་ཡིན་ཟིག་གི་ཞིག་གི་སྤྱི་ཚོགས་དང་ཅིག་འབྲེལ་ཡོད་གི་དྲི་མེད་ཟིག་ཆི་ཟིག་དགོས་འགྲོ། ནོར་འཁྲུལ་ཁུར་ན་མི་སྐྱོན་གི་ནོར་འཁྲུལ་ཁུར་ཕོད་པ་ཟིག་རེད་རེད་རེད། རྩེད་མོ་ཡིན་ན་རྩེད་མོ་རྩེ། འདྲ་མི་འདྲ་ད་ཆ་ག་ཆུ་ཟིག་གི་ནོ་འབྲེལ་འདྲིས་དགོས་གི་མ་གཏོགས། རེད། ང་ཧ་མ་ཡིན་ན་འདྲ་གི་སློབ་གྲྭ་ཡིན་ན་འདྲ་གི་ང་ཅིག་ཕར་བྱུང་ཟིག་ང་བཟང་བཟང་བཟང་ཏག་ཏག་མ་གཏོགས་ནོར་འཁྲུལ་ཟིག་ངན་པ་ཅིག་གི་ད་སློབ་སྦྱོང་དང་འབྲེལ་མེད་གི་བྱ་ཟིག་ད་ཅིག་དེ་མི་ཟིག་ངས་གཏན་ནས་ཆི་ཟིག་གི་ནོ་ལས་མི་ཉན་བསམ་གྱི་གི་རེད། ཆི་ཟིག་གི་ནོ་བསམ་པ་འདྲ་ཡོང་མི་ཉན་གི་རེད་རེད་རེད། འདྲ་མི་འདྲ་ད་ཆ་ག་བསམ་ཕོད་དགོས། རེད། ལས་ཕོད་དགོས། ང་ཚོ་སྐད་ཆ་དང་བཟོ་ཨོ་ན། རང་གི་ལོ་ཆུང་ནོ་དེ་གི་ནོར་འཁྲུལ་མང་ཟིག་བཟོ་རྒྱུ་གི་མ་རྩ་ཡིན་ཟེར་གི། ངོ་མ་རེད། དེ་རེད། དེ་ཡིན་དུས་ཚིག་གི་ད་རེས་གུང་སེང་གི་སྐབས་དུ་ད་ཅིག་ཆ་ག་ཅིག་རྩེད་མོ་ཡིན་ན་རྩེད་མོ་གྱིས་ད་ཅིག་འདྲ་མི་འདྲ་ད་ཆ་ག་ལས་དགོས་ངོ་མ་ཟིན། རེད་རེད། དེ་མ་གཏོགས་ཚིག་གི་ཅིག་སློབ་སྦྱོང་ཁུར་བོ་ད་ངོ་མ་དཔེ་མཛོད་གི་ཁུར་ང་ཆི་ནང་ན་ད་སློབ་མ་དེ་མི་ཡོད། ད་ངོ་མ་ཅིག་སློབ་གྲྭ་འཚོགས་ན་འདྲ་གི་སློབ་གྲྭ་སློབ་ཐུན་ཡོད་ན་འདྲ་གི་སློབ་ཐུན་མེད་ན་འདྲ་གི་གཟའ་མཇུག་གི་དུས་ཚོད་ད་དཔེ་མཛོད་ཁང་ཁུར་མ་གཏོགས་ཚིག་གི་ངོ་མ་ད་དེ་མོ་ཅིག་གཞན་གི་ཡིན་ཚིག་གི་དགའ་ཕྱོགས་ཁུར་མེད་ནི་རེད་ཡོད་ནི་རེད་ད། རེད། ཡིན་ནའང་ཚིག་གི་སྤྱི་ཚོགས་སྟེང་མ་ར་ཐོན་ཡོང་དུས་ཡིན་ཚིག་གི་ད། ངོ་མ། ད་ཅིག་གི་རྒྱུགས་ཟིག་བླངས་རྒྱུགས་འཕྲོད་འགྱོ་རྩ་ཟིག་འཕྲོད་འགྱོ་གི་ད། རྒྱུགས་འཕྲོད་ན་ཡིན་ཚིག་གི་ཁྱོད་དེ་གི་སྡེ་ཁག་ཟིག་གི་ནང་གི་ད་བྱ་སྒྲུབ་དགོས་མོ། བྱ་ཟིག་སྒྲུབ་ན་ཡིན་ཚིག་གི་ངེས་པར་དུ་ཡིན་ཚིག་གི་རྒྱབ་ཟིག་ན་ཐོན་དུས་ཟིག་རེད། འོ་ན་མི་དང་འབྲེལ་འདྲིས་བྱེད་དགོས་གི་དེ་ཕྱི་ཡིན་ཚིག་གི་རྒྱུགས་སྤྱི་ཚོགས་སྟེང་ཡིན་ཚིག་གི་ཁྱོད་འབྲེལ་འདྲིས་ཡོང་དུས་ངོ་མ་དེ་ཕྱི་གི་ཁྱོད་སྙིང་སྟོབས་མེད་གི། དེ་ཕྱི་གི་ཁྱོད་ཆི་ཟིག་དགོས་འགྲོ་སྤོབས་པ་མེད་གི། ནུས་པ་ཡིན་ཚིག་གི་དེ་ཕྱི་གི་ཟིག་ཞིག་གི་ཆི་ཟིག་དགོས་འགྲོ་ད་ཅིག་ཆི་ཟིག་དགོས་ནུས་པ་འགྲོ་བསམ་བློ་འགྲོ་ཞིག་འོ་དེ་མངོན་གསལ་དེ་མི་ཟིག་མ་རེད། དེ་ཡིན་དུས་ཟིག་གི་སློབ་ཐུན་གི་ཡིན་ཚིག་གི་ཆི་ཟིག་དགོས་འགྲོ་བཀོད་སྒྲིག་འགྲོ་རང་འདྲ་ཟིག་ན་ཞིག་ཆི་ཟིག་ན་ལས་དགོས་ད། རེད། ངོ་མ་ཟིག་ནི། ནོར་བ་ཡིན་ན་འདྲ་གི་འགྲིག་ཧ་ཡིན་ན་འདྲ་གི་ཆི་ཟིག་ན་ལས་དགོས། རེད། བཟང་ཡིན་ན་མི་སྐྱོན་གི། རེད། ད་གཅིག་རེད། ད་གི་ཡིན་ཚིག་གི་ཉི་མ་འདྲ་ཡིན་ཚིག་གི་ད་རེས་རང་གི་ཡིན་ཚིག་གི་ད་སློབ་གྲྭ་ཆེན་མོ་འདི་མཐར་ཕྱིན་ཟིན་ཕྱིན་རྗེས་ནས་ཡིན་ཚིག་གི་རང་གི་བྱ་འདི་ཁ་ཕྱོགས་ད་ཅི་འདྲའི་གདམ་གསེས་བྱེད་དགོས། རེད། ད་གཙོ་བོ་ཡིན་ཚིག་གི་ད་རང་གི་གཤིས་ཀ་ད་ནི་རང་གི་ཡིན་ཚིག་གི་ད་ལོ་ངོ་འདི་དག་གི་རིང་ཡིན་ཚིག་གི་སློབ་སྦྱོང་བྱས་ནས་ཡིན་ཚིག་གི་ཆི་ཟིག་དགོས་འགྲོ་འབྲས་བུ་འདི་ཞིག་གི་ཐད་ཀར་གི་འབྲེལ་བ་ཡག་གི་བསམ་གི། རེད། དཔེར་ན་ཚིག་གི་ད་དཔེར་ན་རྣམ་སྨིན་འདྲ་ཡིན་ན་འདྲ་གི་དེ་མ་ཡིན་པའི་ཚིག་གི་གང་རྣམ་པ་གཉིས་ཡིན་ན་འདྲ་གི་ད་ཡིན་ཚིག་གི་རང་གི་ཡིན་ཚིག་གི་ཆི་ཟིག་དགོས་འགྲོ་གཅིག་གི་འབུར་ཐོན་གི་ཡིན་ཚིག་གི་འབྲས་བུ་འདི་གང་ན་ཡག་གི། དཔེར་ན་ཡིན་ཚིག་གི་ད་འདི་འདྲ་རྣམ་སྨིན་འདྲ་ཡིན་ཚིག་གི་ད་དཔེར་ན་ཕྱི་རྒྱལ་གི་ཕྱི་ཡིན་ཚིག་གི་དེ་གི་འདི་ཆི་ཟིག་གི་འདི་ཆི་ཟིག་གི་འདི་དབྱིན་ཡིག 留学 དབྱིན་ཇི་གི་ཕྱག་ཞིག་གི་དགའ་བོ་ཡོད་ན། དགའ་བོ་ཡོད། དེ་ཕྱག་གི་ཚིག་གི་ང་འབྲས་བུ་ངེས་ཅན་ཟིག་ཡོད། དེ་ཕྱག་གི་ངས་ཚིག་གི་བྱ་ལས་ན་ཚིག་གི་ང་གཅིག་ན་ཚིག་གི་སྤྱི་ཚོགས་གི་ད་འབྲེལ་འདྲིས་བྱེད་དགོས་ན་ངས་ཚིག་གི་སྐད་ཆ་བཤད་ནོ་ད་འདི་ད་འབྲེལ་འདྲིས་བྱེད་ཀྱི་གི་འདི་སྐད་ཆའི་ཡོ་ལག་འདི་ཡག་གི་མོ། ལག་ཆ་འདི་ད་བཟང་རེད་མོ། རེད། དེ་ཡིན་ཚིག་འདི་རེད། གཉིས་ན་ཚིག་འདི་ངའི་དགའ་ཕྱོགས་རེད། དེ་ཡིན་ཚིག་གི་ད་གཙོ་བོ་ཡིན་ཚིག་གི་ཕྱོགས་སྣ་ཁ་གཉིས་གསུམ་ཚིག་གི་སྟེང་ནས་ཚིག་གི་རང་གི་དགའ་ཕྱོགས་འདི་ཡིན་དགོས། ད་ལ་ལ་འདི་ཡིན་ཚིག་གི་ཞིག་ངའི་དགའ་ཕྱོགས་འདི་ཡིན་ད། ད་རྒྱ་ཆ་གི་ཐང་མ་ཟིན་ད་ཕོ་བུ་ཅི་ད་ངོ་མ་ད་ཅིག་ངས་ཅིག་ད་འདི་མི་ཟིན་མ་ལས་མ་ཐ་ཡ་བསམ་རྒྱུ་གི་ད་རང་ཡིན་མི་ཉན་གི། རེད། ད་རང་གི་གཙོ་བོ་ཚིག་དགའ་ཕྱོགས་འགྲོ་ཁོ་ན་དེ་མི་ཟིན། རེད་རེད། ཉེ་ཡང་བསྟན་འདུག་ལ། ཨེ། འདུག་ལ་དྲ་གྲོགས་ཤིག་ཁུ་བྱུང་དུས་ཟེར་གྱི་ཟིག་གི་བ་གི། ཁུ་བྱུང་དུས་ཟེར་གྱི་ཟིག་གི་བ་གི། ཡི་གེ་ཡང་ར་ཡང་གི་ཡང་ར་ཡང་གི་ཁུར་ཁུ་ཁུ་ག་ཁུར་བར། ཅི་ཟེར་ཡོང་། ན་ཅི་དྲི་བ་འདི་ཁུར་གི། རེད། ཁྱོད་ཚོ་སློབ་ཆེན་འགྲིམ་པའི་འོ་མ་ར། ང་ཚོ་སློབ་ཆེན་འགྲིམ་པའི་སྐབས་སུ་སློབ་ཁྲིད་ཚོགས་ནོ་རྗེས་ནས་དུས་ཚོད་དུ་ཆི་ཆི་བཀོད་སྒྲིག་ཡིན་ན་ཧྲ་གི་ཟེར་ཡོད་གི། ད་ཆི་ཆི་སུ། ད་བ་ཅེ་དགོང་ཟས་འདྲ། སློབ་ཐུན་སློབ་ཁྲིད་མེད་དུས། སློབ་ཁྲིད་ཀྱི་དུས་ཚོད་ནས་གཞན་པ་གི་དུས་ཚོད་དུ། ད་སློབ་ཆེན་ནང་དུས་ན་རང་ལ་དབང་མཁན་གྱི་དུས་ཚོད་མང་པོ་ཡོད། དཔེར་ན་དགོང་ཟས་འདྲ་ཡང་མིན་ན། ད་ལྟ་འདྲ་ཅིག་ཡིན་ན་ལ་སློབ་ཁྲིད་མེད་དུས་ཀྱི་ད་དུས་ཚོད་དེ་ཚོ་རང་གིས་ཅི་འདྲ་བཀོད་སྒྲིག་བྱས་ན་དགའ་ས་རེད། ད་ཁ་ནས་ང་ཚོ་གི་ད་ངས་མི་བཤད་གོ། ད་ངས་བཤད་ཀྱི་མ་ད་ངས་ ཅི་ཟེར་གི་ཡ། ཁྱོད་རང་འདྲ་བྱས་ན་ད་ལྟ་ང་ཚོ་བཀྲ་ཤིས་ཚེ་རིང་འདྲ་བྱས་ན་ལ། ད་ལྟ་སློབ་མ་ཅིག་རུ། འབུམ་རམས་པ་སློབ་མ་རུ། ཁྱོད་འདྲ་བྱས་ན་ཁྱོད་ཀྱིས་དེ་དུས་ཚོད་དེ་ཅི་འདྲ་གོ་སྒྲིག་བྱེད་ཀྱི་ཡོད། རེད། ང་རང་ཉིད་ལ་མཚོན་ན། འདི་ད་སློབ་གསེང་གི་དུས་ཚོད་བཀོལ་སྤྱོད་བྱེད་རྒྱུ་འདི་ཡང་། སྐབས་འདི་དངོས་གཞི་སྐབས་ར་དེ་ནས་ཞིབ་འཇུག་སློབ་མ་སྐབས་དེ་ནས་འབུམ་རམས་སློབ་མ་སྐབས། འདི་སྐབས་སོ་སོ་གི་དེ་ཡང་མི་འདྲ་གི་ཟེར་རྒྱུ་དེ་མོ་རེད། རེད་རེད། དང་བས་ན་ང་ཚོ་གི་དངོས་གཞི་སྐབས། ང་ཡང་འདི་སློབ་གྲོགས་མང་ཆེ་བ་དང་འདྲ་བ། འདི་ང་ཚོའི་དྲ་ལམ་ན་ཡོད་ནོ་གི་ལྟད་མོ་བ་མང་ཆེ་བ་དང་འདྲ་བ། ང་དེ་འདྲའི་གི་དུས་ཚོད་གི་གོ་སྒྲིག་ཡག་པོ་ཡོད་མཁན་དེ་འདྲ་མིན། མིན་བཏང་ན་ང་ལ་དེ་འདྲའི་གི་ད་ཆི་ཟེར་དགོས་ནི་རེད། ཁྱོད་ཚོ་གི་ཅིག་དཔེ་བལྟས་ན་ཆོག་ནོ་གི་དེ་འདྲའི་ཐབས་ཡག་པ་ཡང་མེད། རེད་རེད། འདི་དགོངས་དག་ཡིན། དེ་ནས་ཡང་ཡར་ར་ཐོན་ན་ད་འདི་རང་གི་ན་ཚོད་འདི་ཡར་འགྱོ་ག། རེད་ཨང་། ན་ཚོད་འདི་ཡར་སོང་ན་རང་གི་བསམ་ཚུལ་འདི་ཡང་ཅིག་སྤྲོ་བ་འདི་ཡང་འདི་ཁ་ཕྱོགས་འདི་ཡང་ཅིག་འགྱུར་ནས་འགྱུར་བཞིན་པ་དེ་འདྲ། རེད་རེད་རེད། འགྱུར་བཏང་ན་བསམ་ཟིན་ནོ་འདི་ཤེས་རྒྱུ་ཟིག་ཡོད་ག། རེད་ཨང་། ད་མཐའ་གཅིག་ཏུ་ཤེས་རྒྱུ་ཟིག་གང་ནོ་རྒྱུ་རེད། གང་ལྟར་ཀྱང་སྔར་དང་བསྡུར་ན་ཅུང་ཙམ་ཅུང་ཙམ་གི་ཅིག་ད་ད་ཞིག་བཤད་གོ་ནོ་ཅིག་ད་བསམ་འདི་ཅིག་ཤེས་ནས་བསམ་ཤེས་ཟིག་ལོག་རྒྱུ། དེ་འདྲ་གི་དེ་མོ་ཡོད་ག། དེ་བཏང་ན་ད་འདི་ཤེས་རམས་ཟེར་ན་ཆོག་གི། རབ་འབྱམས་ཞིབ་འཇུག་སློབ་མ་འདིའི་སྐབས་སུ་ང་རང་གི་སློབ་གསེང་གི་དུས་ཚོད་ཡིན་ན། ད་ང་ཚོ་གི་ཉལ་ཁང་ནང་ན་སྤུན་གྲོགས་གསུམ། ང་དང་བཅས་ན་བཞི་རེད། ང་ཚོ་གི་བཞི་བོ་གཅིག་ཡིན་ན་བྲག་འགོ་གི་ཕོ་གསར་རེད། དེ་ནས་གཞན་པ་གཉིས་དེ་ང་ཚོ་འདི་ཀན་ལྷོ་གི་ཡུལ་ཐེ་བོ་གི་སྤུན་ཟླ་གཉིས་རེད། རེད་རེད། ང་ཚོ་ཚང་མ་གི་ད་ཆི་ཟེར་དགོས་ནི་རེད། ངས་ཁོ་རང་ཚོ་དྲིན་ཆེན་ཞིག་ཏུ་བརྩི་བཞིན་ཡོད། ང་ཚོ་གི་ཉལ་ཁང་ཆུང་ཆུང་དེ་འདི་ལྷག་པར་དུ་རབ་འབྱམས་སློབ་མ་གི་ད་འདི་སློབ་མ་ཞིག་ལ་མཚོན་ན། འདིའི་སྐབས་ཀྱི་སློབ་མ་ཞིག་ལ་མཚོན་ན། སློབ་ཁང་ནང་གི་ཡང་ན་འཛིན་གྲྭ་ཟེར་རྒྱུ་གི་ད་འདི་ཤེས་དེ་ད་ཅིག་མོག་མོག་ཟེར་རེད། དེ་འདྲའི་ཅིག་རབ་རིབ་ཟེར། ད་ཅིག་བརྟན་པོ་ཟིག་ཡོད་ནོ། ནམ་ཡིན་ན་ར་འགྲོགས་འདོད་ནོ། ཁྱོད་རང་གི་ད་འདི་ལོ་3་ཡིན་ན་ཆོག་གི། ལོ་4་ཡིན་ན་ཆོག་གི། གང་ལྟར་ཀྱང་ལོ་2་ཡིན་ན་ཆོག་འདིའི་ནང་ཁྱོད་རང་གི་སྦྱོང་བ་ཡིན་ན་ཆོག་གི། འཚོ་བ་ཡིན་ན་ཆོག་གི། འདི་ལ་ཤུགས་རྐྱེན་ཆེན་པོ་ཐེབས་མཁན་དེ་ང་ཚོའི་ཉལ་ཁང་ནང་གི་ཉལ་གྲོགས་དེ་རེད། དེ་འདང་ན་ང་ཚོའི་ད་འདི་སྤུན་ཟླ་གཞན་པ་གསུམ་པོ་དུས་ཚོད་ལ་དམ་འཛིན་ཧ་ཅང་གི་ཡག་པོ་ཡོད་རེད། དེ་འདང་ན་ང་ཚོ་ཡིན་གྱི་ན་ཅིག་སློབ་ཁྲིད་གྲོལ་སོང་ནས་སློབ་གསེང་འདྲ་དེ་མོ་ཡིན་ན་ང་ཚོ་རྒྱུན་དུ་རྒྱུག་ས་འདི་འགྲམ་གི་ང་ཚོའི་སི་ཁྲོན་སློབ་ཆེན་གི་ད་འདི་ན་འཆད་ཁྲིད་མང་བོ་ཡོད་ཀ། སྒོས་སུ་ང་ཚོ་འདི་བོད་རིག་པ་སྐོར་གི་ད་བོད་ཀྱི་སྐད་ཡིག་ཡིན་ན་ཆོག་གི། ཡིག་ཚང་རིག་པ་ཡིན་ན་ཆོག་གི། གང་ལྟར་ཀྱང་འདི་འདྲ་གི་འཆད་ཁྲིད་མང་པོ་ཡོད་ཀ། རེད་རེད། ཡོད་བཏང་ན་ད་ང་ཚོ་གི་ཅིག་དཔེ་ལེན་གྱི་ན་རང་གི་སློབ་ཚན་དེ་དེ་འདྲའི་གི་དོན་སྙིང་ཆེན་པོ་མེད་གི་འདོད་ན། ཕྱིར་ཡིན་ན་དགེ་རྒན་རྣམ་པ་གསུངས་ནོ་དེ་ཁུ་ཆུ་གོ་སྒྲིག་གི་ལྟར་གི་དམིགས་ཡུལ་ཟིག་ར་ཡོད་ནི་རེད། དམིགས་ཡུལ་དེ་དམིགས་ས་གི་སློབ་མ་དེ་ཐུག་ན་རིན་ཐང་ར་ཡོད་ནི་རེད། ཡིན་ན་ཡང་རང་ཉིད་ལ་མཚོན་ན་དེ་མ་ངེས་རེད། དེ་འདང་ན་རེད་རེད། དེ་དང་བསྟུན་ནས་ཅིག་འདི་མོ་འདི་ན་ག་ཅིག་བསྡུར་ན་འཆད་ཁྲིད་འདི་ར་སློབ་ཁྲིད་འདི་བསྡུར་ན། འོ་འཆད་ཁྲིད་འདི་ཞེ་གི་གལ་ཆེ་གི་བསམ་ན་ང་ཚོ་ཡང་སློབ་ཁྲིད་གི་སྐབས་ཡིན་ན་ར་ཅིག་དགོངས་པ་ཞུ་སྟངས་ནི་ར་འགྲོ་ལུགས་ཡག་པ་བསྒྲུབས་ནས། དེ་ནས་སོང་ནས་འཆད་ཁྲིད་ར་ཉན་རྒྱུ། དེ་ནས་སློབ་གསེང་ཡིན་ན་ཡང་རྒྱུན་དུ་འགྲོ་རྒྱུ། དེའི་བར་དུ་ནས་ང་ཚོ་གི་སྤྱིའི་བོད་ཀྱི་སློབ་མ་འདི་ལྷོ་ནུབ་ཀྱི་སློབ་མ་ཚོ་ཞིབ་འཇུག་ཡིན་ན་ཆོག་གི། དངོས་གཞི་ཡིན་ན་ཆོག་གི། ཚང་མ་འདི་སི་ཁྲོན་སློབ་ཆེན་གྱི་འདིའི་འཆད་ཁྲིད་འདྲ་འདི་རྒྱུག་གི་འདུག་ངས་དེ་མོ་ཟིག་ཕྱིས་སུ་ང་ཚོ་གི་ད་འདི་ནད་ཡམས་འདི་བྱུང་ནས་འདིའི་ཆི་ཟེར་དགོས་འགྲོ་ལུགས་ཡག་པ་འདི་མཚམས་ཆད་སོང་ནི་ རེད། རེད་རེད་རེད། དེ་ཡིན་ན་ཁ་རྩང་དེ་རིང་ཡིན་ན་ང་ཚོ་ཡང་སླར་དུ་འདི་ལོ་མཇུག་འདི་ལྷག་ཏུ་ཅིག་འཆད་ཁྲིད་འདྲ་དེའི་གོ་སྐབས་དེ་ཧ་ཅང་མང་པོ་ཡོད་ནི་དེ་མོ་ཟིག་ར། དེ་འདང་ན་ང་ཚོ་དྲ་ལམ་ནས་འཆད་ཁྲིད་འདྲ་དེ་མོ་ཉན་ནས་ཅིག་གོ་སྐབས་དམ་འཛིན་ཡིན་ནི་དེ་མོ་ཟིག་ཡིན། དེ་འཆད་ཁྲིད་ཀྱི་གོ་སྒྲིག་འདི་ད་སློབ་གསེང་གི་དུས་ཚོད་ཟིན། དེ་ནས་གཞན་གྱི་སློབ་གསེང་གི་དུས་ཚོད་ཡིན་ན་ང་རང་གི་དངོས་གཞི་གི་ལོ་རིམ་གསུམ་པ་ནས་ད་བར་དུ་ཅིག་ལོ་ཙཱ་ད་འདི་རྒྱ་བོད་སྐད་གཉིས་རེད་གོ། རྒྱ་བོད་སྐད་གཉིས་སྐོར་གྱི་ལོ་ཙཱ་གི་འདི་མོ་གི་གོ་སྐབས་རེ་ཡོད་བཏང་ན་ད་ཞིག་རང་གི་བ་ཚུགས་གི་ད་ཆི་ཟེར་དགོས། གཅིག་ཡིན་ན་རྡོག་རྡོག་བཤད་ན་ཁ་གསོ་སྤྱད་ཟིག་ཡིན་ན་ཐང་། རེད་རེད་རེད། དེ་ནས་ཡང་གཞན་ཞིག་བཤད་ན་ཉམས་མྱོང་མང་བ་གསོག་རྒྱུ། རང་གི་ལོ་ཙཱ་གི་འདིའི་ཆུ་ཚད་འདི་ཅིག་ཡར་མཐོར་འདེགས་དུ་ཡེད་རྒྱུ། འདི་འདྲ་གི་དམིགས་ཡུལ་བཅངས་ནས་ད་བར་དུ་ད་འདི་ལོ་ཙཱ་མང་མང་བོ་ཞིག་ནས་ཅིག་ཅུང་ཆུ་ཚད་དགོས་ནི་གྲུབ་འབྲས་ནི་ར་ཅིག་ཡོད་ནི། དེ་ནས་ཅིག་གཞན་པ་ཅིག་དྲ་ལམ་ནས་ཅིག་འོ་འདི་མོ་ཟིག་ཡོད་གི་ཟེར་ནས་ཅིག་ཚར་ཁ་སང་དེ་རིང་ན་འབྲེལ་བ་ཡེད་ནི་འདི་མོ་ཟིག་རེད། འདི་འདང་ན་འདི་ང་ཚོ་གི་ཆི་ཟེར་དགོས་ནི་རང་གི་མོས་པ་དེ་ལག་ལེན་ཡེད་རྒྱུ། རེད། ང་རང་གི་ཤེས་རམས་གི་ད་འདི་རབ་འབྱམས་ཟེར་དགོས་ནི་ན་ཞིབ་འཇུག་སློབ་མ་ཟེར་དགོས། གང་ལྟར་ཀྱང་འདི་སྐབས་ ཆེད་སྦྱོང་དེ་རྒྱ་བོད་སྐད་གཉིས་ལོ་ཙཱ་རེད་མོ། འདི་རང་གི་དགའ་ཕྱོགས་ར་ཡིན། ཅིག་ཆེད་ལས་ར་འདམ་མ་ཐུབ་སོང་། ད་ཅིག་ཡག་པོ་འཁྱོངས་གི་བསམ་གི་ཡོད། དེ་ནས་སློབ་གསེང་གི་དུས་ཚོད་དེ་ལ་གསུམ་པ་ཡིན་ན། ང་རང་གིས་བལྟས་ན་སྦྱང་བ་ར་རེད། དེ་ནས་ཐོས་བསམ་ར་དུས་འཁོར་ར་ཡིན་རྒྱུ་རེད། རྩེད་མོ་ར་རྩེ་དགོས་རེད། རེད། སྦྱོང་བརྡར་ར་དགོས་རྒྱུ་རེད། ང་རང་ག་སྦྱོང་བརྡར་ཟེར་ན་ད་ཆི་ཟེར་དགོས་ནི་རེད། ཅིག་སྤོ་ལོ་ཡིན་ན་ཅིག་རྩེ་ཤེས་ནི་མ་རེད། དེ་དང་ན་ད་ཆེད་དུ་རང་གི་ཕུང་འདི་ལ་ད་ཅིག་མ་སྦྱངས་ན་མ་འགྲིག་གི་བསམ་ནས་ཅིག་ལུས་རྩལ་སྦྱོང་ར་ནི་དེ་མོ་དེ་རེད། རེད་རེད། བདེ་ཐང་ཆེད་སྒྱུ་རྩལ་ར། བདེ་ཐང་ཆེད་སྒྱུ་རྩལ་ར། བདེ་ཐང་མེད་ན་ད་ཅང་ཡོད་མ་ར། དེ་རེད། རེད་རེད། དེ་ནས་ད་ཅིག་དེ་འདྲ་ནས་ཅིག་སོང་། ཡང་མིན་ན་མཚམས་ལ་རེ་ད་དྲང་མོ་བཤད་ན་རང་ག་ཡང་དེང་རབས་ཀྱི་སློབ་མ་ཞིག་ལ་མཚོན་ན་ཅིག་རོལ་རྩེད་ནི་ར་རྩེ་རྒྱུ་ནི་ར། རེད། འདི་མོ་ར་ཡོད། ཡོད་བཏང་ན་ང་རང་གིས་བལྟས་ན་འདི་ཚང་མ་འདི་རྒྱུན་ལྡན་ཟིག་རེད། ཨེ་རེད། ང་ཚོ་གི་སློབ་རའི་འཚོ་བ་འདི་རང་ཉིད་ཀྱིས་རང་ལ་རང་དབང་གི་སྣང་ཚུལ་དེ་བསྐྲུན་དགོས། རེད་རེད། དེ་མ་གཏོགས་ཨོ་སྒྲིག་ལམ་འདི་ཡོད་ད། འགན་ཁུར་འདི་ཡོད་ད། ད་དེ་འདྲ་བསམ་ནས་བསྡད་ན་ད་ཅིག་སློབ་ཆེན་གྱི་འཚོ་བ་འདི་ཅིག་སུན་སྣང་ཅན་ཆེ་ནི་དེ་འདྲ་ར། རེད་རེད་རེད་རེད། རེད་ད། ཆེན་གྱི་སློབ་མ་མང་པོ་ཅིག་ད་ང་ཚོ་ཕྱི་རྒྱལ་ལ་སློབ་ཆེན་འགྲིམ་རྒྱུ་དེ་འདྲ་གི་ཕུགས་བསམ་ཡོད་མཁན་མང་པོ་ཅིག་ཡོད་ར། རེད། མང་པོ་ཅིག་ཡོད་བཏང་ན་ཁོ་ཚོ་ལ་ད་ཆི་ཟེར་དགོས་ན། ཕྱི་རྒྱལ་ལ་འགྲོ་དགོས་ན་ང་ཚོས་དེ་ལ་གྲ་སྒྲིག་འདྲ་ག་འདྲ་ཅིག་བཟོ་དགོས་རེད། དེ་ཅིག་བགྲོད་ལམ་འདྲ་ཅིག་ཟེར་དགོས་ན་ར། དེ་ལམ་འདྲ་བོ་ག་འདྲ་ཅིག་ཡོད་ནི་ན་དེ་ཐད་ནས་ཅིག་ངོ་སྤྲོད་འདྲ་འདུག་ཐུང་ཐུང་འདྲ་ཅིག་ཟེར་ན། དབྱིན་ཇི་སོང་ན་ཨ་མེ་རི་ཀ་སོང་ན་གཙོ་བོ་དེ་ད་ཐེངས་བསམ་འགྲུབ་ཀྱི་བྱ་དེ་ཚོ་རེད། རེད་རེད། ད་དེ་ནང་ན་བྱ་ཟེར་ང་ཚོ་བོད་པ་ཚོ་ན་དེ་ནང་ན་ཆི་གི་དོ་སྣང་ཞུ་དགོས་ས་གཙོ་བོ་གཅིག་འདུག་བ། སྤྱིར་ན་ཁོ་ན་སློབ་ཆེན་གྱི་སྐབས་སྤྱིར་བཏང་དུ་ང་ཚོ་རྒྱལ་ནང་ན་སྤྱིར་བཏང་གི་སློབ་ཆེན་གྱི་སྐབས་སློབ་མ་མང་པོ་སློབ་སྦྱོང་ཡག་པོ་བཟོ་མི་འདུག་བ། རེད། ཁྲོམ་མཐོ་འབྲིང་དེ་ཧ་ལས་པའི་དཀའ་མོ་ཡོད་རེད། མཐོ་རྒྱུགས་དགོས་ལེན་དགོས་རེད་པ། སློབ་གྲྭ་ཆེན་མོའི་སྐབས་ཐོན་དུས་ན་ཨོ་ད་ང་སློབ་ཆེན་ན་རྒྱུགས་འཕྲོད་སོང་། ད་ང་སྐྱིད་པོ་ཡིན། ཨིན་ཇོའི་ར་ནི་རེད། དེ་འདྲ་འདུག་བ། རེད། ད་དངོས་གནས་དྲང་གནས་བཤད་ན་ཁྱོད་སྤྱིར་བཏང་གི་དབྱིན་ཇི་སོང་ན་ཆོག་ཨ་རི་སོང་ན་ཆོག་ཁྱོད་སྤྱིར་བཏང་གི་སློབ་ས་སྤྱིར་བཏང་ཟིག་གི་ནང་སོང་ན་ད་ཁྱོད་སྦྱངས་འབྲས་དེ་འདྲ་ཧ་ལས་པའི་ཕུལ་དུ་བྱུང་བ་མིན་ན་ར་ཁྱོད་འགྲོ་ཐུབ་གི་རེད། རེད་རེད། གལ་ཏེ་ཁྱོད་ཨ་རི་གི་ཅིག་རྩེ་གྲས་སློབ་གྲྭ་རྩེ་གྲས་ཅིག་ཧར་ཝར་ཌི་དང་MIT དང་སི་ཊན་ཧྥོར་ཌི་ཡེལ། ཡང་ན་ཅིག་ལོན་ཌོན་གི་ད་GU་ཟེར་ག་ཁེམ་བྷི་རིཇ་ཟེར་གོ་ད་ཉིའུ་ཅིན་ཅན་ཆའོ་ད་ཁོ་ན་ཨེམ་པེ་རར་ཁོ་ལེ་ཇི་ཟེར་གི་རེད། ད་ཏི་ཀོ་ལི་ཀོང་UCL LSE དེ་མི་ཟ་འགྱུར་དགོས་ན་ཁྱོད་སྐར་མ་གི་དང་ཁྱོད་ཁོ་ན་གདམ་གཏན་འཁེལ་ཞུ་བཞག་པ་རེད། ཁྱོད་སློབ་ཆེན་གི་དེ་སབ་ཇེཀ་རེད། ད་སློབ་ཆེན་གི་ཁྱོད་ཁྱེད་རང་གི་ཆེད་ལས་ག་རེ་སྦྱངས་ན། རེད། དེ་ཡིན་གཅིག་མིན་གཉིས་སློབ་མ་དེ་སྐད་ཆ་90%ཐམ་པ་ཕིན་ཅུན་གི་ད་ཁོ་ན་ཆ་སྙོམས་གི་སྐར་མ་90ཡིན་དགོས། 85ཡིན་དགོས་ཟེར་དེ་བཅད་བཅུག་པ་རེད། རེད་རེད། སྐབས་དེ་ན་ཁྱོད་དེའི་སྐར་མ་ལོན་མེད་དུས་ན་ཁྱོད་དེའི་ནང་འགྲོ་བ་དེ་དཀའ་མོ་ཡོད་རེད། དེ་གི་ཁྱོད་རང་སློབ་ཆེན་གི་ད་དེ་ཕྱི་རྒྱལ་ན་འགྱོ་གི་ཁྱོད་རང་འཆར་གཞི་ཡོད་ན། ང་ཚོ་GPA་ལབ་གི་འདུག་བ། ང་ཚོ་ཁྱོད་ཆ་སྙོམས་གི་དེ་སྐར་མ་ལོ་4གི་ཆ་སྙོམས་གི་སྐར་མ་དེ་ཧ་ལས་པའི་དོ་སྣང་ཆེན་པོ་སྤྲོད་དགོས་རེད། དེ་གཅིག་རེད། གཉིས་མོ་དེ་ཁོས་ད་རེས་ཟེར་དེ་རྩོམ་ཐུང་ཟིག་འབྲི་གི་འདུག་བ། རྩོམ་ཐུང་དེ་འབྲི་རྒྱུ་དེ་ཧ་ལས་པའི་ལས་སླ་བོ་ཡོད་བ་མ་རེད། ཁྱོད་དེ་ཁོ་རང་ང་སློབ་གྲྭ་ཆེན་མོ་ཟིག་གི་ནང་ང་ཁྱོད་ཧར་ཝར་ཌི་གི་ནང་ཡིན་གི་ཡོད། ང་རྒྱུ་མཚན་འདི་ཡིན་ཟེར་སྐད་ཆ་ཟིག་ཐུང་ཐུང་ཟིག་བྲིས་བཞག་ན་འགྲིག་གི་མ་རེད། ཁོ་ཚོ་དེ་ཕྱི་རྒྱལ་གི་དེ་ཅིག་ཁོ་དེ་བཀོད་སྒྲིག་ཡག་པོ་རེད། ད་དཔེར་ན་ཆི་རེད་ཟེར་ན་ང་ཚོ་འདི་བསམ་སོང་ན་རྒྱུགས་རང་སློབ་གྲྭ་ཆེན་མོ་ནང་འགྱོ་དགོས་རེད་བ། རེད་རེད། ཨ་ནི་ཕྱི་རྒྱལ་ར་མཚོན་ན་ང་ཚོ་རེ་ཞིག་རྒྱ་སློབ་གྲྭ་ཆེན་མོ་ནང་འགྱོ་དགོས་རེད། ཁྱོད་དེ་རིང་རྒྱུགས་བླངས་ཡི་ཁྱོད་འདིའི་རྒྱུགས་དམ་འཕྲོད་མེད་གི་མ་འཕྲོད་ཟེར་གྱི་ཡོད་བ་མ་རེད། ཁྱོད་དེ་ཆ་རྐྱེན་མང་པོ་ཟིག་བརྩི་གི་རེད། ད་རེས་སྐད་ཡིག་གི་བརྩི་གི་རེད། ཁྱོད་རེ་ཟུ་མེ་ཁྱོད་ཅན་ཡི་ལྟ་གི་རེད། ཁྱོད་བྱ་ཆི་ཟིག་ལས་ཟིག་ལྟ་གི་རེད། མང་པོ་ཟིག་ལྟ་གི་འདུག་བ། ད་དེའི་ནང་གི་རྩོམ་ཐུང་དེའི་ནང་གཙོ་བོ་ག་རེ་འབྲི་གི་ཡོད་རེད་ཟེར་ན། མི་སུ་ཁྱོད་མི་སུ་རེད་ཟེར་དེ་དེ་འབྲི་གི་ཡོད་རེད་ད། ད་ཁྱོད་ད་ལྟ་བྱ་བ་ཆི་ཟིག་སྒྲུབ་ཟིག་ད་ཁ་ན་སློབ་ཆེན་གི་སྐབས་བ་ཁྱོད་ཅིག་ཧྲི་ཤི་ད་རེ་ག་དངོས་སྦྱོང་དང་ཝོ་ལན་ཊི་ཀྲི་ཡན་ཊི་དང་བྱ་བ་མང་པོ་ཟིག་སྒྲུབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། གལ་ཏེ་ཁྱོད་ཕྱི་རྒྱལ་ལ་འགྲོ་བསམ་ན་ཁྱོད་སློབ་སྦྱོང་རྐྱང་རྐྱང་ཡིན། ཁོ་སློབ་སྦྱོང་ཁོ་སྐར་མ་ཡག་པོ་ཟིག་ཡོད་ཚེ་ཕྱི་རྒྱལ་གི་སློབ་གྲྭ་ཡག་པོ་ཟིག་ལ་འགྱོ་ཐུབ་གི་མ་རེད། གལ་ཏེ་ཁྱོད་ཅིག་སྤྱི་ཚོགས་གི་སྟེང་ཉམས་མྱོང་མང་པོ་ལུས་མེད་ན་ཁྱོད་དེ་འཕྲོ་འབྲི་དུས་ན་ཁྱོད་འབྲི་རྒྱུ་ཡོད་མ་རེད། རེད། ད་དེའི་ཁྱོད་བྱ་བ་འདི་ལས་ཡ་ངས་དངོས་སྦྱོང་འདི་ལས་ཡ་ཟེར་ཡ་དེ་ག་རེ་རེད་ཟེར་ན། ཁྱོད་དེའི་སློབ་གྲྭ་ཆེན་མོ་དེའི་ནང་ང་ཁྱོད་རྒྱུ་མཚན་བཤད་ང་ཁྱེད་ཀྱི་ནང་ཡིན་གི་ཡོད་ཟེར་དུས་ན་ཁོ་ཁྱོད་དྲིན་ཆུ་རེད་ད། རེད། ཁྱོད་བདེན་དཔང་རེད། ངས་ཁྱོད་ལ་རྫུན་རྒྱབ་མེད། ང་འདིའི་བྱ་བ་འདི་ཁོ་ན་ད་ཁོ་ན་ང་མཚོན་ག་ན་ཆབ་སྲིད་དཔལ་འབྱོར་སྤྱི་ཚོགས་རིག་པ་སྦྱངས་ནི་ཟིག་རེད། ང་ཆབ་སྲིད་དཔལ་འབྱོར་སྤྱི་ཚོགས་རིག་པ་ཆེས་དགའ་ནི་རེད་ཟེར། ངས་རང་ངའི་མགོ་ནང་ང་ག་རེ་ཤར་ངས་འདི་ཡག་པོ་ཟིག་རེད་ཟེར་བྲིས་བཞག་ཟེར་ན་ཁོ་ཚོ་ངའི་ཧྲོ་ཧྥུ་ཡི་ཐུབ་གི་མ་རེད་ད། ཁོ་ཚོ་ཡིན་གཅིག་མིན་གཉིས་ཀྱི་ངའི་འདས་པའི་བྱ་བ་ཆི་ཟིག་སྒྲུབ་མྱོང་ཟེར་ཡ། ཁྱོད་དགའ་གི་ཟེར་གི། ཁྱོད་ན་ཨོ་ཡ་ཁྱོད་བྱིས་པ་འདི་ཆི་ཟིག་སྒྲུབ་མྱོང་ཡ། རེད་རེད། ཁྱོད་ཕ་ཡུལ་ནས་ཆི་ཟིག་སྒྲུབ་མྱོང་། ཁྱོད་མཐོ་འབྲིང་འདི་བྱ་ཆི་ཟིག་སྒྲུབ། སློབ་ཆེན་གི་བྱ་ཆི་ཟིག་སྒྲུབ། རེད་རེད། ཁོ་ཚོས་དེ་ཚོ་ཚང་མ་འདི་རེད་མ་ར་བརྟག་དཔྱད་ཡོང་དུས་ན་ཨོ་བདེན་པ་རེད་ཡ། ད་མི་མང་བོ་ཟིག་གི་སྦྱངས་འབྲས་ཡག་པོ་ཡོད་རེད། རེད། ད་དཔེར་ན་ང་ལྟ་གི་མཚོན་ན་ང་དང་འདྲ་མི་འདྲ་རང་སློབ་མ་སྟོང་ཚོ་ཁ་ཤས་ཡོད་ཀྱི་རེད། ད་དེའི་ནང་གི་ད་ཁོ་ཚོ་དགོས་པ་དེ་དངོས་གནས་དྲང་གནས་གི་ཆེད་ལས་འདི་འཚམ་ནོ་མྱི་དེ་དགོས་གི་རེད་པ། རེད་རེད། ད་དེའི་དུས་ན་ད་ཁོ་ཚོས་ཁྱོའི་བེག་གྷི་རའུན་ཌི་ཁྱོའི་དེའི་རྒྱབ་ལྗོངས་དེ་ཞིབ་འཇུག་ཆེན་པོ་བཟོ་གི་རེད། གལ་ཏེ་ཁྱོད་དེ་རྫུན་རྒྱག་ཐུབ་གི་མ་རེད། རེད། ང་ཚོ་སྐབས་ཟིག་ང་ཀྲུང་གོ་ན་ཡོད། ཁོ་ཨ་མེ་རི་ཀ་རེད་ཟེར་གི་ངའི་རྒྱབ་ལྗོངས་ཞིབ་འཇུག་ཐུབ་གི་མ་རེད་བསམ་ག་རེ་ག་རེ་བྲིས་ན་དེ་ཡོང་གི་མ་རེད། རེད་རེད་རེད། བསམ་འགྲོ་ན་ང་ཚོ་ཚང་མ་རེ་ཞིག་རྒྱག་རེད་པ། དེ་ཉམས་མྱོང་ཆེན་པོ་རེད། དེ་ཡང་ཡིན་གཅིག་མིན་གཉིས་དེ་འདོད་ན་ཁྱོད་རང་ཕྱིར་གྱི་ང་དེ་རིང་འདི་སང་གི་སྐད་ཆ་བཤད་ཀྱི་གོ་སྐབས་འདི་བཟང་ནས་ངས་ཁྱེད་ཚོ་ལ་ཆེས་བཤད་འདོད་པ་གི་ད་དཔེར་ན་མཉམ་མེད་གི་འདི་གི་བོད་གི་སློབ་མ་ཚོ་འདི་ན་ཁྱོད་རང་ཚོ་ཆེས་ཡག་ཤོས་དེ་ད་ཕྱི་རྒྱལ་ར་འགྲོ་ཡ་དེ་དེ་རེད། ཁྱོད་གལ་ཏེ་སློབ་ཆེན་ཆེན་མོ་ད་དཔེར་ན་མང་ཆེ་བ་ཁྱེད་ཚོ་སློབ་གྲྭ་ཆེན་མོ་ཡིན་གྱི་རེད། ཁྱེད་ཚོ་མ་འོངས་པ་ན་ཅིག་མཐའ་འཁོར་གྱི་ཅིག་ཨོ་ངས་ཅིག་སྦྱང་མ་ཐུབ་པ་ཡང་ན་ཅིག་ངས་ཅིག་མི་གཞན་པ་ཟིག་ག་རེ་བསམ་བློ་བཏང་སྟངས་དེ་ག་རེ་རེད་བསམ། ཁྱོད་དེ་ཅིག་འཛམ་གླིང་ཁྱོད་ཅིག་ཅིག་གི་མཚར་སྣང་ཆེན་པོ་ཟིག་སྐྱེ་གི་འདུག་དགོས་ན། ད་ཁྱོད་དེ་ཆེས་ཐབས་ལམ་ཡག་ཤོས་དེ་ཁྱོད་རང་ཕྱི་རྒྱལ་ར་སོང་སྟེ་དེ་ཁྱོད་ཕྱི་རྒྱལ་ར་སོང་ཅིག་ཁྱོད་དེ་ཅིག་རྒྱབ་ལྗོངས་དེ་ངོམ་རྒྱུའི་ཆེད་དུ་མ་རེད། ཁྱོད་མཐའ་འཁོར་ན་མི་ཚོའི་བསམ་བློ་བཏང་སྟངས། དགེ་རྒན་ཚོའི་བསམ་བློ་བཏང་སྟངས། ཁོ་ཚོའི་སློབ་ཁྲིད་བྱེད་སྟངས། སྤྱི་ཚོགས་དེའི་འགྲོ་སྟངས་ཚང་མ་འདྲ་གི་མ་རེད། དེ་མ་འདྲ་རྒྱུ་ན་ཁྱོད་ཕྱིར་ར་ཡོང་དུས་ན་ཨོ། ད་ལྟའི་ང་ཚོའི་བོད་ཟེར་ཡ་དེ་འདི་མི་ཟིན་ད། ང་ཚོའི་རྒྱལ་ཁབ་དེ་འདི་མི་ཟིན་ད། ད་རང་ཨོ་སའི་གོ་ལའི་ཕྱེད་ཀ་ན་མི་ཚོས་འདི་ལྟར་བསམ་བློ་གཏོང་ག་ར་བསམ་གི། རེད་རེད། དེ་འདྲ་དེ་ཡོད་དེ་ན་ཁྱོད་མི་གཞན་པ་དེ་ཚོ་ཁྱོད་ཅི་འདྲ་གི་དགག་པ་རྒྱག་ཁྱོད་དེ་ལས་ཀ་འགྲིག་མི་འགྲིག་མང་པོ་ཟིག་བཤད་གི་ད་ན་ཁྱོད་གནོན་ཤུགས་ཡོད་མ་རེད། ཁྱོད་སེམས་གཏིང་ནས་ཤེས་བསྡད་ཡོད་རེད། འཛམ་གླིང་དེ་ག་རེ་ཟིན་ད། འོན་ཀྱང་ཁྱོད་འཛམ་གླིང་གི་དེ་ཆེན་པོ་དེ་མ་མཐོང་གང་ཁྱོད་རང་གི་ཟུར་གི་peer pressure ཟེར་གི་འདུག་ཁྱོད་རང་གི་མཐོང་པང་གི་དེ་འདྲ་ཡ་ལས་ཆེན་པོ་ཟིག་ཡིན་ཁོ་ད། ང་ཅིག་ཁྱོད་རང་གི་སྤྱི་ཚོགས་དེ་ནང་གི་མི་ཟིག་ད་འདི་འདྲ་གི་ཁྱོད་སློབ་ཆེན་མཐར་ཕྱིན་ནས་གཅིག་མིན་གཉིས་ཞིབ་འཇུག་འདོན་པ་གི་ཞིབ་འཇུག་ད་ཚར་ཡིན་གཅིག་མིན་གཉིས་འབུམ་རམས་པ་འདོན་དགོས་རེད། ཡིན་གཅིག་མིན་གཉིས་ཁྱོད་གོང་བུ་ཡ་ན་རྒྱུགས་ལེན་དགོས་རེད་ཟེར་འགྲོ་འདུག་དེ་ང་ཚོའི་རང་ང་ཚོ་འདིའི་སྤྱི་ཚོགས་ཀྱི་ནང་གི་ལྟ་སྟངས་ཟེར་མིན་ན་འཛམ་བུ་གླིང་དེ་འདྲ་བཤད་སྟངས་ཡོད་མ་རེད། རེད་རེད་རེད། དེ་ཧ་ལས་གོ་བ་དེ་ཧ་གལ་ཆེན་པོ་རེད་ཨང་། ང་ཚོས་ཐུགས་བཏང་ནས་ཨོ། རེད། དེ་རིང་ན་དོན་ཟིག་མོ་ཟིག་ཐུགས་བཏང་ཟིག་ར་ང་ཁ་ཉིན་ཅིག་དང་མ་སློབ་ཆེན་ནང་ན་ཡོད་དུས་ཅིག་ངས་འདི་ཅིག་ཧྲ་ལ་ཞོག་ཅིག་ན་ངས་ན་དོན་འདི་ང་མཚོན་ན་ཅིག་ཐག་གཅོད་ཐུབ་རྒྱུ་ཟབ་མོ་ཟིག་བསམ་ཅིག་གི་དེ་མོ་ཡོད་རྒྱུ་ར་ན། དེ་མོ་གི་གནད་དོན་ཐུག་ཡོད་རྒྱུ་རེད། ང་མཚོན་ན་མི་ཟེར་རེད། ད་དཔེར་ན་སློབ་ཆེན་གི་འདོན་གི་དུས་ན་ངས་ཐམ་དང་མ་ལས་བ་བཞིན་དུ་ང་མཚོན་ན་སློབ་སྦྱོང་དེ་གཙོ་བོ་ཡིན་ས། རེད་རེད་རེད། ཨ་ནི་ང་པེ་ཅིན་རྫ་གི་ད་དཔེར་ན་ཕྱི་རྒྱལ་ར་སོང་ཕྱིར་ར་ཐོན་པེ་ཅིན་ན་ཐོན་དུས་ན་ང་ད་རྒྱ་གི་ཕྱི་གཉེར་ཁང་ཟིག་ནང་གི་ལས་ཀ་ལས་ཡ་རེད། དེ་ང་མཚོན་ན་ཐག་དང་པོ་ད་དེ་འདྲ་གི་རྒྱ་གི་དེ་འདྲ་གི་ད་ཕྱི་གཉེར་ཁང་ཆེན་པོ་ཟིག་གི་ལས་ཀ་ལས་ནོ་རེད། རེད་རེད་རེད། འོན་ཀྱང་ངས་ཐམ་ཟེར་ར་བཞིན་དུ་སྤྱིར་བཏང་གི་དཔེར་ན་ད་དེ་རིང་རྒྱ་ནག་ག་མཚོན་ན་ཁེ་ལས་སྐད་གྲགས་ཅན་མང་པོ་འདུག་ཨ། ད་དཔེར་ན་ཅིག་ཨ་ལི་པ་པ་ཟེར་ག་འདྲ། ཧྭ་ཝེ་ཟེར་ག་འདྲ། ཞའོ་མི་ཟེར་ག་འདྲ། དེ་ཚོ་ད་སྐད་གྲགས་ཆེན་པོ་ར། རེད། ཚན་རྩལ་དེའི་ནང་གི། འོན་ཀྱང་ཁྱོད་དེ་འདྲ་ཟིག་གི་ནང་འབྱོར་དགོས་ན་ཁྱོད་སློབ་ཆེན་གི་སྐབས་ཡིན་གཅིག་མིན་གཉིས་གི་ཁྱོད་ད་རེས་གི་དངོས་སྦྱོང་མང་པོ་བཟོས་ཡོད་དགོས་གི་རེད། རེད་རེད་རེད། དེ་འདྲ་ཟིག་མ་བཟོས་ན་ཁྱོད་རང་ཅིག་ཁོ་མཐར་ཕྱིན་ཞོག་དེ་ཁོ་ཅིག་ཁེ་ལས་ཆེན་པོ་ཟིག་གི་ནང་འགྱོ་བསམ་གི་དེའི་བསམ་བློ་དེ་ཁྱོད་འཕྲང་ན་དེ་སྟོང་བསམ་རེད། རེད་རེད། དེ་ཅིག་ཡང་ཅིག་ང་ཚོ་བོད་པ་གི་སློབ་ཕྲུག་ཚོ་གོ་དགོས་པ་ཞིག་རེད། རེད་རེད། ད་ཁ་ན་ང་ད་རེས་ཁྱོད་ཟེར་ནོ་ད་ཕྱིར་ན་སློབ་ཆེན་གི་ནང་སོང་ན་ཁྱོད་ག་རེ་ལས་ཡིན་ཟེར་ག་ནས། ངས་མ་ལས་ཀྱི་ཟིག་ག་རེ་ཁོ་ཟེར་ན། ངས་སྐབས་དེ་དུས་ན་ད་དཔེར་ན་རྒྱ་གི་དེ་ཁེ་ལས་དེ་ཚོ་ནང་གི་པེ་ཅིན་ན་ན་སྤྱིར་བཏང་གི་ཁོར་ཡུག་གི་སྟེང་གི་གོ་སྐབས་འདུག་བ། རེད། ང་ཚོ་པེ་ཅིན་ན་ཡོད་རེད། ཁོར་ཡུག་དུ་ཡང་ད་དཔེར་ན་ང་ལོ་གསུམ་ཟིག་མི་བསྡད་ཡོད་མ་རེད། འོན་ཀྱང་པེ་ཅིན་ན་ཡོད་ར། རེད་རེད་རེད། སྐབས་དེ་དུས་ན་ཅིག་ད་དཔེར་ན་ངས་ད་ལྟ་འདང་བརྒྱབ་ན་སྐབས་དེ་དུས་ད་དཔེར་ན་ཅིག་སློབ་ཆེན་གི་སྐབས་ཏག་ཏག་དཔེར་ན་ང་པེ་ཅིན་ན་ཡོད་དུས་ན་ང་དེ་ལས་ཁེ་ལས་ཆེན་པོ་ཏག་ཏག་གི་ནང་སོང་དངོས་སྦྱོང་ཡེད་ཀྱི་ན། རེད། ངས་ད་ལྟ་གི་ཅིག་སྒྲུབ་བསམ་ཡ་དང་ཡང་ན་ངས་བསམ་བློ་གཏོང་མང་བ་ཟིག་དུས་ཚོད་ལོ་5་ནས་10་ཟིག་ཡར་སྔོན་ན་སྣུར་ཐུབ་གི་བསམ་གི་འདུག་རེད་རེད་རེད། ད་དེ་དཔེར་ན་ངས་ལྷག་ཏུ་ད་དེ་རིང་འདི་སང་གི་ང་ཚོ་མཉམ་པོ་མོ་བོད་གི་སློབ་མ་ར། རེད་ཨང་། དེ་འདི་ནི་སློབ་ཆེན་གི་སྐབས་ཡིན་གཅིག་མིན་གཉིས་གི་ད་ཁྱེད་རང་ཚོ་གི་ཐམས་ཅད་ཡང་ན་ཅིག་ཡིན་གཅིག་ནང་explore ཟེར་གི་ར་བ། རེད་རེད། 探索་མང་བོ་ཡེད་དགོས། སྐབས་དེ་དུས་ན་ཁྱོད་ཡིན་གཅིག་མིན་གཉིས་གཏན་འཁེལ་དགོས་གི་མ་རེད། ད་ཁྱོད་བྱ་འདྲ་མི་འདྲ་ཟིག་སྒྲུབ་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། རེད་རེད་རེད། དེ་གཅིག་རེད། ཡིན་གཅིག་མིན་གཉིས་ད་དཔེར་ན་ཅིག་ང་སློབ་ཆེན་ན་མཚོན་ན་ད་ལྟ་རེད་དེ་ངས་ད་ར་དངོས་སྦྱོང་དུ་མ་ཡིས་ད། རེད་རེད་རེད། སྤྱིར་བཏང་དེ་ང་ཚོ་བོད་ཁུལ་ར་སང་ཡེད་ཀྱི་གོ་སྐབས་འདུག་བ། ད་ང་ཕྱི་རྒྱལ་ར་སོང་ནས་ཡེད་པ་མ་རེད། འོན་ཀྱང་ངས་བལྟས་ན་ད་ལྟ་ངས་ད་ལྟ་སྒྲུབ་གོ་རྒྱུ་མཚོན་ན་ང་ཁེ་ལས་གི་དེ་བྱ་སྒྲུབ་གོ་ར། རེད། ད་སྔོན་ཆད་ང་པེ་ཅིན་ན་ཡོད་དུས་ན་ཡང་སྒོས་སུ་ཁེ་ལས་དེ་འདྲ་སྐད་གྲགས་ཅན་གི་ནང་སོང་ལས་ཡ་དེ་གལ་ཆེན་པོ་རེད་ད། ཁྱོད་ཀྱི་སྤྱིར་བཏང་གི་ཅིག་གི་ནང་ལས་ན་དེ་ཕན་ཐོགས་ཀྱི་རེད་ད། ཁོ་ཚོའི་རིག་གནས་ད་ཁོ་ཚོའི་མི་གི་བྱ་སྒྲུབ་སྟངས་ཁོ་ཚོའི་མྱི་གི་བསམ་བློ་གཏོང་སྟངས་ཚང་མ་འདྲ་གི་མ་རེད། རེད་རེད། དེ་ཕྱི་རྒྱལ་ན་ནང་རྒྱལ་ན་གཅིག་རེད། ཁྱོད་ཕྱི་རྒྱལ་སོང་ན་དེ་ཧྥེ་སི་བུག་གི་ད་གུ་གུལ་གི་ནང་སོང་ན་མི་འདྲ་ག་རེད། ཁྱོད་འདི་ས་གི་ད་ཨ་ལི་པ་པ་ད་དེ་ཚོ་ཞའོ་མི་ཅང་པོ་ཧྭ་ཝེ་དེ་ཚོ་གི་ནང་སོང་ན་འདྲ་གི་མ་རེད། ད་ཀྲུང་གོ་གི་ཆེས་ཕུལ་དུ་བྱུང་བ་གི་ན་གཞོན་དེ་ཚོའི་བྱ་དེ་ནང་ན་བྱ་ལས་ཡོད་ག་རེད། ད་གི་ཁྱོད་རང་ཅིག་ལྷག་ཏུ་དུ་བྱ་ཁེ་ལས་ད་དེ་མིན་གི་བྱ་ཚོང་དོན་དང་དེ་མིན་བྱ་དགའ་བྱ་བོད་ཁོ་ན་ནི་ཁྱོད་རང་སློབ་ཆེན་འདུག་ན་ད་ཅང་མོ་ནང་སོང་ཁོ་ཚོ་ག་རེ་སྒྲུབ་གོ་གི་ཁོ་ཚོ་བྱ་སྒྲུབ་སྟངས་ག་ཟེར་ཁོ་ཚོ་དུས་ཚོད་ཇི་ལྟར་བཀོད་སྒྲིག་གོ་གི་རེད། དེ་ཚོ་ཚང་མ་ལྟ་རྒྱུ་དེ་གལ་ཆེན་པོ་རེད། ཁོ་ཚོ་ལ་མིག་དཔེ་ཅིག་ལྟ་ས་འགྲོ་རྒྱུ་རང་གི་ཉམས་མྱོང་དེ་མང་པོ་ཞིག་བསགས་རྒྱུ་དེ་རེད།